ལགས་སོ་ལྷན་རྒྱས། ད་ཨི་ཌི་ཡམ་བཞི་པ་དེ་ག་རེ་ཡིན་ཞུས་པ་ཡིན་ན། Early bird, an early bird. Early bird ཟེར་དུས་ཙམ་པ་ང་ཚོ་ག་ལབ་ཀྱི་ཡོད་རེད་ཞུས་པ་ཡིན་ན། སྤྱིར་བཏང་ལྷན་རྒྱས་ཁམས་བཟང་། ད་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། ད་རིང་གི་བརྙན་ཐུང་འདི་ནང་ལ་ལྷན་རྒྱས་ང་ཚོས་ཀྱི་ཨིན་ཇི་ནང་གི་10་idioms སྦྱང་གི་ཡིན་ད་ར། ཨི་ཌི་ཡམ་ཟེར་དུས་ཙམ་པ་ལ་ང་ཚོས་ཀྱི་ཁ་དཔེ་ལབ་དེ་ཆགས་ཀྱི་ཡོད་རེད། ད་ཉིན་རེ་ཉིན་རེ་གི་མི་ཚེ་ནང་ལོགས་ལ་ཨི་ཌི་ཡམ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་གང་ཡིན་ཞུས་པ་ཡིན་ན་ང་ཚོས་ཀྱི་མི་ཡིན་ནའི་རེད། ཅ་ལག་ཡིན་པ་ཡིན་ནའི་ག་རེ་ཡིན་གཅིག་ལ་འགྲེལ་བཤད་རྒྱབ་དགོས་ཡོད་ན་འགྲེལ་བཤད་རིང་པོ་འདྲ་བོ་ཞིག་མ་བྱས་ནས་ཚིག་རྐང་གཅིག་གཉིས་ཤིག་ནང་བསྡུ་ཡ་ཡིན་པ་ཡིན་ན་ཨི་ཌི་ཡམ་བེད་སྤྱོད་ཆེན་པོ་ཡོད་རེད། ངས་ལྷན་རྒྱས་ཚོ་ལ་ད་ད་རིང་གི་དམིགས་བསལ་གྱི་ད་རིང་གི་ལེ་ཚན་འདི་ནང་ལོགས་ལ་ག་འདྲ་རེད་ཞུས་པ་ཡིན་ན། ཨི་ཌི་ཡམ་ཚང་མ་མི་ལ་འགྲེལ་བཤད་རྒྱབ་དུས་ཙམ་པ་ལ་ང་ཚོ་བེད་སྤྱོད་ག་རེ་བྱེད་དགོས་ཡོད་རེད་ལབ་ཀྱི་ཡོད་རེད་བ། ཨི་ཌི་ཡམ་དང་པོ་དེ་ལ་ཅིག་གཟིགས་པ་རེད་ཅིག་ཡིན་ན་རེད་བ། དཔེར་ན་ཆ་བཞག་པ་ཡིན་ན་མི་གཅིག་ཡོད་པ་བྱས། ཁོ་ཁོ་རང་རང་ལས་ཀ་སོ་སོ་སོ་བྱས་མ་གཏོགས་ད་རེད་བ། ཅིག་ཕྱི་མི་ལ་འབྲེལ་བ་བྱས་འགྲོ་ད་ཁྱ་མེ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་མི་མཉམ་དུ་ཞུགས་ཞུགས་མ་བྱས་སོ་སོ་རང་འགྲོ་ཅིག་བྱེད་བསྡད་ཀྱི་ཡོད་པ་ཡིན་ན་མི་དེ་གས་ལ་ང་ཚོ་ག་རེ་ལབ་ཆོག་གི་རེད་ཞུས་པ་ཡིན་ན། Lone wolf. A lone wolf. བརྗོད་པ་ཞིག་ནང་བཤད་པ་རེད་ཅིག་ཡིན་ན། Tenzin is bit of a lone wolf. He likes to spend his holiday in the mountains hiking alone. བསྟན་འཛིན་ཏོག་ཙམ་ཅིག་lone wolf འདྲ་བོ་ཅིག་ཡོད་རེད། ཁོ་ཁོ་རང་གི་གུང་སེང་འདི་རི་སྒང་ལ་ཡར་ཚོ་སོ་སོ་གཅིག་པུ་ཅིག་རི་སྒང་ལ་ཡར་མར་འགྲོ་ཡ་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་ཞིག་བྱེད་ནས་བསྡད་ཡ་གི་འདོད་པ་ཡོད་རེད། ཁོ་དེ་འདྲའི་འདྲ་བོ་ཅིག་བྱེད་འདོད་ཡོད་རེད་ལབ་ཀྱི་ཡོད་རེད་བ། ལབ་དུས་ཙམ་པ་ལ་སོ་སོ་གཅིག་པུ་བྱེད་བསྡད་མཁན་འདི་ལ་a lone wolf ལབ་ནས་འདུག་དང་པོ་ཆགས་སོང་བ་རེད། ད་དེ་འདྲའི་འདྲ་བོ་ད་དུང་ཡང་ང་ཚོའི་བརྙན་ཐུང་འདི་ནང་ལོགས་ལ་མ་ངེད་ཀྱིས་དགུ་བཤད་ཀྱི་ཡིན་ད་རེད་བ། གལ་སྲིད་ལྷན་རྒྱས་ཚོ་གིས་འདི་གའི་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་channel ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འདྲ་བོ་ཆགས་ཀྱི་འདུག་ན་ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡ་གི་བརྙན་ཐུང་གསུམ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཨིན་ཇི་ང་ཚོའི་channel ཐོག་ལ་subscribe གནང་རོགས་གནང་། བརྙན་ཐུང་སླེབས་ཡ་གི་དུས་ཚོད་འདི་གཟའ་ཟླ་བ་ཕུར་བུ་སྤེན་པ་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་ང་རང་ཚོའི་channel ཐོག་ལ་སླེབས་ཀྱི་ཡོད་རེད། ལགས་སོ། ད་འགོ་འཛུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ད་ཨི་ཌི་ཡམ་གཉིས་པ་དེ་ག་རེ་ཆགས་འདུག་ཞུས་པ་ཡིན་ན། Party animal ར། ད་འདི་ཚིག་ཁོ་རང་གི་གོ་བ་ཏོག་ཙམ་ཡོད་རེད་དེ་ར། Party animal ཟེར་དུས་ཙམ་པ་ལ་ང་ཚོས་ཀྱི་མི་གཅིག་ད་སོ་སོ་སོ་ག་དུས་ཡིན་པ་ཡིན་ན་ཡང་པར་ཊི་དང་ང་དཔེ་དགའ་བོ། མཚན་འཛོམས་འདྲ་བོ་ད་དེ་འདྲའི་འདྲ་བོ་ལ་འཛོམས་ཡ་དགའ་བོ། གཞས་འཁྲབ་ཡ་དགའ་བོ་ར། མཚན་མཚན་ང་གཞས་འཁྲབ་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་དེ་གས་ལ་ང་ཚོ་ག་རེ་ལབ་ཆོག་གི་ཡོད་ཞུས་པ་ཡིན་ན། Party animal or a party animal. འདི་མི་གཅིག་ལ་ལབ་ཀྱི་ཡོད་དུས་ཙམ་པ་ལ་a ལབ་ནས་སྦྱར་དགོས་ཡ་འདྲ་བོ་ཅིག་བྱས། A party animal. བརྗོད་པ་ཞིག་ནང་ཕར་བཤད་པ་རེད་ཅིག་ན། She is a real party animal. མོ་སྐྱིད་པོ་དངོས་གནས་བཏང་བསྡད་མཁན་ཅིག་རེད་ལབ་ཀྱི་ཡོད་རེད། She likes to dance all night. མོ་ག་རེ་བྱེད་འདོད་ཡོད་རེད་ལབ་ན། མཚན་མཚན་ང་གཞས་འཁྲབ་ཡ་དཔེ་དགའ་བོ་ཡོད་རེད། Do you know any party animal? ཁྱེད་རང་གིས་party animal ངོ་ཤེས་པ་འདྲ་བོ་ཅིག་ཡོད་ལབ་ཀྱི་ཡོད་རེད། འདི་ང་ཚོའི་ཨི་ཌི་ཡམ་གཉིས་པ་དེ་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། ད་ང་ཚོ་གི་ཨི་ཌི་ཡམ་གསུམ་པ་དེ་ག་རེ་ཡིན་ཞུས་པ་ཡིན་ན། Team player. A team player. Team player ཟེར་དུས་ཙམ་པ་ལ་མི་ཁ་ཤས་group ནང་ལོགས་ལ་ང་ཚོ་གི་ལས་ཀ་ཡག་པོ་བྱེད་མཁན་ཞིག་འདུག་ཨ་ར། གཅིག་ཁ་ཤས་ག་འདྲ་ཡོད་ལབ་ན་སོ་སོ་གཅིག་པུ་ལས་ཀ་ཡག་པོ་བྱེད་ཐུབ་མཁན། གཅིག་ག་འདྲ་ཡོད་ཞུས་པ་ཡིན་ན་group ནང་ལོགས་ལ་ཡང་ལས་ཀ་ཡག་པོ་བྱེད། སོ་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 ཡང་ལས་ཀ་ཡག་པོ་བྱེད་ཐུབ་མཁན་ཅིག་ཡོད་རེད་བ། ད་གང་ལྟར་group གཅིག་གི་ནང་ལོགས་ལ་མི་མཉམ་དུ་ལ་ལས་ཀ་ཡག་པོ་ཞིག་བྱེད་ཀྱི་ཡོད་པ་ཡིན་ན་ཁོ་ག་རེ་རེད་ལབ་པ་རེད་ཅེ་ན། A team player. དཔེར་ན་ཆ་བཞག་པ་རེད་ཅེ་ན། བརྗོད་པ་ཞིག་ནང་ཕར་བཤད་པ་རེད་ཅེ་ན། He is a leader and a team player. ཁོ་འགོ་ཁྲིད་ཡང་རེད་ར། group འདི་གི་འགོ་ཁྲིད་ཡང་རེད། ཨ་ནི་ཁོ་team player ཡང་རེད་འདུག་ལབ་དུས་ཙམ་པ་ལ་བཀའ་བཏང་བསྡད་ཡ་གཅིག་པོ་ཅིག་མིན་པ་བྱས། ཁོས་ཀྱིས་འདི་ནང་ལོགས་ལ་ལས་ཀ་ཁོ་རང་གི་ཆ་ཤས་ག་རེ་ཡོད་པ་ཡིན་ནའི་ཏག་ཏག་ཅིག་བྱེད་ཀྱི་འདུག་ལབ་ཀྱི་ཡོད་རེད་བ། འདི་ང་ཚོ་གི་a team player ལབ་དེ་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། ད་ཨི་ཌི་ཡམ་བཞི་པ་དེ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། Early bird. An early bird. Early bird ཟེར་དུས་ཙམ་པ་ལ་ང་ཚོས་ཀྱིས་སྤྱིར་བཏང་ག་འདྲ་རེད་ཞུས་པ་ཡིན་ན། ཅིག་སྔ་པོ་ལངས་མཁན་ཅིག་ཡོད་རེད་བ། དེ་ལ་ང་ཚོས་ཀྱིས་early bird ལབ་ཀྱི་རེད་ད་རེད་བ། ད་འདི་བརྗོད་པ་ཞིག་ནང་ཕར་བཤད་པ་རེད་ཅེ་ན། My brother is an early bird. ར། ངེད་ཀྱི་སྤུན་ཀྱག་བུ་ག་རེ་རེད་ཞུས་པ་ཡིན་ན་early bird ཅིག་རེད་ལབ་དུས་ཞོགས་པ་སྔ་པོ་དཔེ་ལངས་ཀྱི་རེད་ལབ་ཀྱི་ཡོད་རེད་བ། ད་ཞོགས་པ་སྔ་པོ་ལངས་མཁན་ཡིན་པ་ཡིན་ན་ཁོང་ལ་ག་རེ་བེད་སྤྱོད་བྱེད་ཆོག་གི་ཡོད་ཞུས་པ་ཡིན་ན་early bird. ད་ང་ཚོ་གིས་འདི་ག་དུས་ཕན་ཐོགས་ཀྱི་རེད་ལབ་པ་རེད་ཅེ་ན་ར། ཨ་མ་ཁོ་ད་འོ་སྔ་པོ་ལངས་ཀྱི་རེད། ཁོ་ད་སྔ་ཤོས་ལངས་ཀྱི་རེད། ཁོ་ད་འོ་མགྱོགས་པོ་ལངས་ཀྱི་རེད་ལབ་ཀྱི་ཡོད་རེད་བ། ཚིག་རིང་པོ་རུ་ཞིག་འདུག་ར། ཚུར་བསྡུས་པ་རེད་ཅེ་ན། He is an early bird. ལས་སླ་པོ་འདུག་ར། འདུག་སེ་ཅིག་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། ད་ཨི་ཌི་ཡམ་ལྔ་པ་འདི་བཞི་པ་འདི་གི་opposite འདྲ་བོ་ཅིག་ཆགས་བསྡད་ཡོད་དེ་ར། ལྡོག་ཕྱོགས་འདྲ་བོ་ཅིག་ཆགས་བསྡད་ཡོད། གང་ཡིན་ཞུས་པ་ཡིན་ན་ཨི་ཌི་ཡམ་ལྔ་པ་འདི་ལ་ངས་ལྷན་རྒྱས་ཚོ་ལ་a night owl ལབ་དེ་བཤད་ཀྱི་ཡིན་ད། A night owl ཟེར་དུས་ཙམ་པ་ག་རེ་ལབ་ཀྱི་ཡོད་རེད་ཞུས་པ་ཡིན་ན། འདི་གོ་བ་ཁ་ཤས་ཤིག་གིས་ག་འདྲ་ལེན་གྱི་ཡོད་རེད་ཞུས་པ་ཡིན་ན། མཚན་ཕྱི་པོ་བསྡད་ན་ཨ་ནི་འདི་ night owl རེད་ལབ་ཀྱི་ཡོད་རེད་བ། གོ་བ་འདི་ཡང་ཡོད་རེད། ཡིན་ན་ཡང་གཅིག་ག་འདྲ་འགྲེལ་བཤད་རྒྱབ་ཆོག་གི་རེད་ཞུས་པ་ཡིན་ན། གལ་སྲིད་མི་གཅིག་ལས་ཀ་ཡིན་ནའི་རེད། སོ་སོ་ག་རེ་བྱེད་དགོས་ཡོད་པ་འདི་ཁ་ཤས་མཚན་ལ་ཡག་པོ་དཔེ་བྱེད་ཐུབ་ཀྱི་འདུག་ཨ་ནི་མཚན་ལ་ལས་ཀ་བྱེད་ཀྱི་བྱེད་ཀྱི་ཕྱི་པོ་ཆགས་འགྲོ་ཡ་ཅིག་ཡོད་རེད་བ། འདི་སྤྱིར་བཏང་བྱས་ན་ night owl ལབ་དེ་དེ་འདྲ་ཅིག་ལ་ལབ་ཀྱི་རེད་ད། འདི་ང་ཚོ་གི་ idiom ལྔ་པ་འདི་ཆགས་བསྡད་ཡོད། ད་འདི་ངས་ཚུར་བརྗོད་པ་ཞིག་ནང་ཚུར་ཞུས་པ་རེད་ཅིག་ཡིན་ན། Every time the exam starts, I would become a night owl. ཡིག་ཚད་ག་དུས་འགོ་བཙུགས་པ་རེད་ཅིག་ན་ང་ night owl ཆགས་འགྲོ་གི་འདུག་ཟེར་དུས་ཙམ་པ་ངས་མ་ཕྱི་པོ་འགྲོ་བཞག་ནས་མཚན་ཕྱི་པོ་ལྷག་འགྲོ་གི་འདུག་ལབ་ཀྱི་ཡོད་རེད་བ། འདི་ཡིན། ད་ངས་ལྷན་རྒྱས་ཚོ་ལ་ཡིན་ད། Are you an early bird or a night owl? ཁྱེད་རང་སོ་སོ་ night owl ཡིན་ཡང་ན་ early bird ཡིན། Write down in the comment section below ར། Comment section ནང་ང་ཚོ་འདི་སྒང་ལ་སྐད་ཆ་བཤད་ཡ་ཡིན་ད། ལགས་སོ། འདི་ idiom ལྔ་པ་འདི་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། Next ངས་ལྷན་རྒྱས་ཚོ་ལ་ go getter ལབ་འདི་བཤད་ཀྱི་ཡིན་འདུག་བ། A go getter ཟེར་དུས་ཙམ་པ་ལ་ག་ལབ་ཀྱི་ཡོད་རེད་ཞུས་པ་ཡིན་ན། གལ་སྲིད་མི་གཅིག་དཔེ་ ambitious དམིགས་ཡུལ་ཟིན་མཁན། ཨ་ནི་དམིགས་ཡུལ་འདི་སྒང་ལ་ལས་ཀ་ཡང་བྱེད་ཐུབ་མཁན་འདྲ་བོ་ཅིག་དང་དམིགས་ཡུལ་འདི་འགྲུབ་པ་བྱེད་ཐུབ་མཁན་ཅིག་ཡིན་པ་ཡིན་ན། ཁོང་ག་འདྲ་རེད་ཞུས་པ་ཡིན་ན། A go getter། བརྗོད་པ་ཞིག་ནང་ཕར་བཤད་པ་རེད་ཅིག་ཡིན་ན། She is a real go getter, a get things done kind of a person ར། མོ་དངོས་གནས་ཁོ་རང་གི་ལས་ཀ་ག་རེ་ཅིག་དམིགས་ཡུལ་འགྲིམ་པ་ལས་ཀ་དེ་བྱེད་ཀྱི་ཡིན་ལབ་པ་རེད་ཅིག་ན་བྱེད་མཁན་དེ་རེད་ར། ལས་ཀ་ག་རེ་ཡིན་པ་ཏག་ཏག་བཟོ་ཐུབ་མཁན་དེ་རེད། Can you think of a person in your life who is a go getter? ཁྱེད་རང་སོ་སོའི་མི་ཚེའི་ནང་ལ་མི་དེ་འདྲའི་འདྲ་བོ་ཅིག་ཡོད་པ་ཧ་གོ་གི་ཡོད་པས། ཡོད་ན་ comment section ནང་ལ་བྲིས་ཡ་བྱས། ལགས་སོ། འདི་ང་ཚོ་གི་ idiom དྲུག་པ་དེ་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། Idiom བདུན་པ་འདི་ང་ཚོ་གི་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། A man of his word or a woman of her word ར། ཟེར་དུས་ཙམ་པ་ག་ལབ་ཡོད་ཞུས་པ་ཡིན་ན། བོད་སྐད་ནང་ནས་ཁ་དན་ཚིག་ལ་གནས་པ་བྱེད་ཀྱི་རེད་ལབ་ཀྱི་ཡོད་ར། དེ་འདྲའི་མི་གཅིག་ལ་ང་ཚོས་ག་རེ་ལབ་ཡོད་ལབ་ན། A man of his word གལ་སྲིད་བུ་ཡིན་པ་ཡིན་ན། བུ་མོ་ཡིན་པ་ཡིན་ན། A woman of her word། ག་དུས་བེད་སྤྱོད་བྱེད་ཆོག་གི་ཡོད་ཞུས་པ་ཡིན་ན། གལ་སྲིད་མི་གཅིག་ trustworthy, reliable ར། བློ་འཁེལ་ས་ཡིན་མཁན་ཅིག་ཡིད་ཆེས་བྱེད་ཆོག་ས་ཡིན་མཁན་ཅིག་ཁོས་ཀྱིས་གཅིག་བཤད་ཚར་ན་ཁོས་ཀྱིས་འདི་བྱེད་ཀྱི་རེད་ལབ་རྒྱུ་འདྲ་བོ་མི་ཅིག་ཡིན་པ་ཡིན་ན། A man of his word or a woman of her word། བརྗོད་པ་ལས་སླ་པོ་ཞིག་ནང་ཕར་བཤད་པ་རེད་ཅིག་ན། Tenzin is a man of his word. Doma is a man ལབ་ར་བྱེད་དེ་ཤི་ར། Doma is a woman of her word ར། ལབ་ཚར་ན་ཚར་རེད་ལབ་ཀྱི་ར། འདི་ང་ཚོ་གི་ idiom བདུན་པ་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། Idiom བརྒྱད་པ་འདི་ང་ཚོའི་གི་ཧིན་དི་སྐད་རང་ནང་ལབ་ཀྱི་ཡིན་ད་ར། ཁ་ཅིག་ན་འདི་རང་བེད་སྤྱོད་བྱེད་ཀྱི་རེད། ཀན་ཇུས་ལབ་ཀྱི་ཡོད་ར། འགྲོ་སོང་བཏང་ཡ་དགའ་པོ་མེད་པ་ཡིན་ན་ང་ཚོའི་མི་འདི་ལ་ག་རེ་ལབ་ཆོག་གི་རེད་ཞུས་པ་ཡིན་ན། Cheapskate། Cheapskate ཟེར་དུས་ཙམ་པ་ལ་ང་ཚོའི་གི་ད་ group ནང་ལོགས་ལ་ཁ་ལག་འདྲ་བོ་ཟ་ག་འགྲོ་འགྲོ་སོང་མ་བཏང་མཁན་འདྲ་བོ་ཞིག་བྱས། ག་དུས་ཡིན་པ་ཡིན་ན་ཡང་ཅིག་སོ་སོ་དངུལ་དེ་བཞག་མི་གི་སྒང་ལ་ཅིག་ཟ་བསྡད་འདྲ་བོ་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་གི་ག་རེ་ལབ་ཡོད་རེད་ཞུས་པ་ཡིན་ན། Cheapskate། བརྗོད་པ་ཞིག་ནང་ཕར་བཤད་པ་རེད་ཅིག་ན། Tell your husband not to be a cheapskate. ཁྱེད་རང་སོ་སོའི་བཟའ་ཟླ་ཁྱོ་ག་ལ་ཅིག་ད་སེར་སྣ་ཚ་པོ་མ་བྱེད་ལབ་ར། འདི་ང་ཚོ་གི་ idiom བརྒྱད་པ་དེ་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། Idiom དགུ་པ་དེ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། Smooth talker། A smooth talker ཟེར་དུས་ཙམ་པ་ལ་ང་ཚོ་གི་མི་ཁ་ཤས་དེ་འདྲ་འདུག་ར། སྐད་ཆ་དཔེ་སྙན་པོ་བཤད་ཐུབ་མཁན། མཁས་པོ་བཤད་ཐུབ་མཁན། སོ་སོ་གི་ལས་ཀ་འདྲ་བོ་བྱས་པ་ཡིན་ན་སོ་སོ་གི་མི་གཞན་པ་ཅིག་གི་འགྲམ་ནས་འདི་ཅིག་བྱེད་བཅུག་ཡས་ཡིན་ལབ་འདྲ་བོ་ཞིག་དང་། ཕ་གི་དེ་ཡིས་འདི་བྱེད་ན་ལབ་ཀྱི་ཡོད་རེད་བ། འདི་བསམ་རྒྱུ་དེ་བྱེད་བཅུག་ཡས་འདྲ་བོ་ཅིག་བཟོ་ཐུབ་ཀྱི་འདུག་ར། དེ་འདྲའི་ཅིག་ལ་ང་ཚོས་ག་རེ་ལབ་ཡོད་ཞུས་པ་ཡིན་ན། A smooth talker། ཁོ་རང་གི་སྐད་ཆ་བཤད་སྟངས་ཀྱི་རྩལ་ཅིག་ནས་ཕར་ཕྱོགས་མི་དེ་གིས་ཁོ་གིས་ག་རེ་ལབ་པ་ཡིན་ནའི་འདི་བྱེད་ཀྱི་ཡོད་རེད་བ། འོ་དེ་འདྲའི་མི་ཅིག་ལ་ a smooth talker ལབ་ཡོད་རེད་བ། མང་ཆེ་བ་ཅིག་ག་འདྲ་ཡོད་ཞུས་པ་ཡིན་ན། Salesman ཅ་ལག་བཙོང་མཁན་རིགས་ཅིག་འདུག་ར། ཁོ་ཚོ་དཔེ་ smooth talker རེད་འདུག་སོ་སོ་གིས་ཨ་ད་ཉོ་ཤག་གོ་ལབ་འདྲ་བོ་ཅིག་ཡོད་རེད་བ། དེ་འདྲ་བྱེད་ཀྱི་འདུག་འདི་ང་ཚོ་གིས་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། A smooth talker. The salesman was a real smooth talker. ཁོ་ག་རེ་རེད་འདུག་ཅ་ལག་བཙོང་མཁན་དེ་ smooth talker དངོས་གནས་འོ་ར་ཅིག་རེད་ཤག་ལབ་ཀྱི་ཡོད་རེད་བ། ང་ཚོས་བརྗོད་པ་རིང་རུ་ནང་བཏང་བ་རེད་ཅེ་ན། He is such a smooth talker. He can persuade anyone to do anything ར། ཁོ་སྐད་ཆ་དཔེ་སྙན་པོ་མཁས་པོ་བཤད་ཐུབ་མཁན་ཅིག་རེད། ཁོ་གིས་མི་གཅིག་ལ་ག་རེ་བྱེད་བཅུག་སྙིང་བྲོ་གི་ཡོད་པ་ཡིན་ན་ཁོས་བྱེད་བཅུག་པ་འདྲ་བོ་ཅིག་བཟོ་གི་རེད་ལབ་ཀྱི་ཡོད་རེད་བ། འདི་ང་ཚོ་གི་ idiom དགུ་པ་ a smooth talker ལབ་དེ་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། ད་ idiom མཐའ་མ་10་པ་དེ་ག་རེ་ཡིན་ཞུས་པ་ཡིན་ན། Goody goody། Goody goody ཟེར་དུས་ཙམ་པ་ལ་མི་ག་འདྲ་འདྲ་བོ་ཅིག་ལབ་ཆོག་གི་ཡོད་ཞུས་པ་ཡིན་ན། གལ་སྲིད་མི་གཅིག་ག་དུས་ཡིན་པ་ཡིན་ན་ཡང་ཅིག་ལས་ཀ་ཏག་ཏག་ཅིག་བྱས་བསྡད་ཡོད་འདྲ་བོ་ཅིག་སོ་སོ་གི་མཐོང་སྣང་ལ་དེ་འདྲ་འདྲ་བོ་ཅིག་ཡོད་པ་བྱས། ཁོ་ད་ཁོ་ལ་ད་སྐྱོན་ཅི་མི་འདུག་ཁོ་ག་དུས་ཡིན་ན་ཡང་ཡག་པོ་རང་བྱེད་བསྡད་ཀྱི་རེད་ལབ་ཅིག་ལྟ་ཚུལ་དེ་འདྲ་འདྲ་བོ་ཅིག་ཆགས་ཡ་འདྲ། མཐོང་སྣང་དེ་འདྲ་འདྲ་བོ་ཅིག་ཡོད་པ་ཡིན་ན་རོ། མི་ཁ་ཤས་དེ་འདྲ་འདྲ་བོ་ཅིག་འདུག་ཨ་ར། ད་ཡོད་མེད་ལབ་ཅིག་ཡང་རྒྱབ་ལོགས་ལ་ལྟ་ཡ་རེད་རོ། དེ་འདྲའི་མི་འདྲ་བོ་ཅིག་ཡོད་པ་ཡིན་ན་ང་ཚོ་གིས་ག་རེ་ལབ་ཆོག་གི་ཡོད་ཞུས་པ་ཡིན་ན། A goody goody. He's always handing his English homework early. He's such a goody goody. ར། དེ་ག་རེ་ལབ་ཀྱི་ཡོད་ཞུས་པ་ཡིན་ན། ཁོ་ག་དུས་ནས་ཁོ་རང་གི་ཨིན་ཇི་གི་ནང་ལས་དེ་གའི་ཚང་མ་རྒན་ལགས་ལ་སྔ་པོ་འདྲ་བོ་ཅིག་སྟོན་འགྲོ་གི་འདུག་ར། དུས་ཚོད་ཏག་ཏག་ལ་ཡིན་པ་ཡིན་ནའི་རེད། འདིའི་སྔོན་ལ་བཏོན་ཡིན་པ་ཡིན་ནའི་རེད་རོ། ག་དུས་ནས་སྔ་པོ་འདྲ་ཅིག་བཏོན་འགྲོ་གི་འདུག་ཟེར་རོ། ཁོ་ག་རེ་རེད་འདུག་དངོས་གནས་ཁོ་རང་གི་ཅིག་གུ་ཏི་གུ་ཏི་ཡག་པོ་ཡག་པོ་ཡིན་མདོག་མདོག་འདྲ་ཅིག་བྱེད་བསྡད་མཁན་འདྲ་ཅིག་རེད་འདུག་ལབ་བྱས་རོ། དེ་འདྲ་འདྲ་ཅིག་ཆགས་བསྡད་ཡོད་རེད། གུ་ཏི་གུ་ཏི་ལབ་དེ་གི། ལགས་སོ་ལྷན་རྒྱས། ཨ་ནི་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ད་རིང་གི་བརྙན་ཐུང་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་ཐུགས་སྤྲོ་སྤྲོ་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། མ་ཕེབས་སྔོན་ལ་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་། ཨ་ནི་རྗེས་མ་གི་ལེ་ཚན་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།